བཀྲ་ཤིས་བདེ་ལེགས། ཁམས་བཟང་། དེ་ནས་ད་བོད་དོན་གླེང་སྟེགས་ཁང་གི་ནས་ག་རེ་སྐབས་12་པའི་ད་འདི་འདྲ་ཅིག་ད་ལྟ་བརྗོད་གཞི་གཅིག་གི་སྒང་སྐད་ཆ་བཤད་རོགས་བྱེད་ཟེར་བཀའ་ཕེབས་བྱུང་། ད་ད་ག་ནང་བཞིན་ད་བརྗོད་གཞི་དེ་ད་ལྟ་འདི་རེད། བོད་བཙན་པོའི་སྐབས་བ་ནི་ག་རེ་རང་བཙན་ཡིན་པའི་རྒྱབ་ལྗོངས། བཙན་པོའི་སྐབས་བ་བོད་རང་བཙན་ཡིན་པའི་རྒྱབ་ལྗོངས་ཟེར་ཏེ་ད་དེ་ངོ་སྤྲོད་ཞུ་གི་ཡོད་ཡིན་པ་རེད། བྱེད་དུས་གང་ད་དེ་རིང་འདིའི་ནང་ལོགས་བ་འདིར་ཕེབས་པའི་ནི་ག་རེ་ད་ལྟ་འདི་བོད་དོན་གླེང་སྟེགས་ཁང་གི་ཚོགས་གཙོ་རེད། ཚོགས་གཞོན་རྣམ་པ་གཉིས་རེད། ད་ག་ནང་བཞིན་དེ་སྐུ་མགྲོན་དང་ད་ཚོགས་མི་ཟུར་ཉན་པ་མང་པོ་ཅིག་ཕེབས་བསྡད་ཤག་འོ་ཆ་ཚང་ཞོགས་པ་བདེ་ལེགས་ཟེར་འཚམས་འདྲི་ཞུ་བ་དང་མཉམ་དུ། དེ་ནས་ད་ངས་དངོས་གཞི་གི་སྐད་ཆ་དེ་བཤད་ཡ་བྱེད། བྱེད་དུས་གང་ད་འདི་གླེང་སྟེགས་ཁང་འདིའི་ནང་ལོགས་བ་ད་རེས་མ་ཡིན་པ་འདིའི་སྔོན་ན་ང་ཐེངས་མ་གཉིས་ཡོང་ཅིག་སྐད་ཆ་བཤད་བསྡད་ཡ་དེ་འདྲའི་གནས་ཚུལ་ཞིག་རེད་ཤག་བྱེད་དུས་གང་ད་ང་དམིགས་བསལ་དམིགས་བསལ་སྐད་ཆ་བཤད་ཡ་དང་ཅིག་བཤད་ཤེས་མཁན་བཤད་ཡ་ཡོད་རྒྱུ་དེ་འདྲའི་བཟོ་ལྟ་འདྲ་བོ་ཅིག་ཡིན་མ་རེད། ད་རྒྱུན་རིང་པོ་ཅིག་ག་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་སྒང་ནས་ལས་ཀ་ཟིག་ལས་བསྡད་ཡ་ཡིན་པ་སོང་ཙང་གནས་ཚུལ་ཁ་ཤས་ཁ་ཤས་ཅིག་ག་རྒྱུས་ལོན་ཡོད་ཡིན་པ་རེད། དེ་ཁྱེར་ཡོང་བའི་གནས་སྐབས་ལ་ད་དེ་རིང་བོད་བཙན་པོའི་དུས་སྐབས་ཀྱི་ཨ་ནི་ག་རེ་བོད་རང་བཙན་ཡིན་པའི་རྒྱབ་ལྗོངས་ཟེར་འདིའི་སྐོར་ཨ་ནི་ག་རེ་ད་སྐད་ཆ་ཐུང་ཐུང་ཟིག་འོ་བཤད་ཡག་གི་གྲ་སྒྲིག་ཅིག་བྱས་ཡོད། འོ་དེ་ཕར་ད་རིམ་པས་རིམ་པས་སྙན་སྒྲོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། སྤྱིར་བཏང་བོད་བཙན་པོའི་སྐབས་བ་ད་བོད་འདི་རང་བཙན་རེད་མ་རེད་ཟེར་གི་ཅིག་རྩོད་གླེང་གི་བཟོ་ལྟ་འདྲ་བོ་ཡོད་རེད་པས་ཟེར་དུས་གང་ལོ་རྒྱུས་གང་རྩ་བ་ཉིད་ནས་ཡོད་མ་རེད། འོ་དང་པོ་དེ་ང་ཚོས་མཁྱེན་དགོས་ཡ་དེ་བོད་བཙན་པོའི་གནས་སྐབས་ལ། བོད་འདི་རང་བཙན་ཡིན་ན་མིན་ན་ཟེར་བ་དང་བོད་རང་བཙན་ཡིན་མིན་སྐོར་ཨ་ནི་ག་རེ་ཅིག་ཐེ་ཚོམ་གི་བཟོ་ལྟ་འདྲ་བོ། དོགས་པ་གི་བཟོ་ལྟ་འདྲ་བོ། ད་ག་ནང་བཞིན་འདིའི་སྐོར་ཨ་ནི་ག་རེ་དོགས་སློང་ཡོད་པ་གི་བཟོ་ལྟ་འདྲ་བོ་དེ་འདྲ་ཅང་མ་རེད། འོ་དེ་ངོ་སྤྲོད་བྱ་གི་འདོད་པ་ཞིག་བྱུང་སོང་། ད་ཡིན་ན་ཡང་བར་སྐབས་ཤིག་ག་རྒྱ་ནག་གི་ནི་ག་རེ་ལོ་རྒྱུས་བཤད་སྟངས་ཅིག་ག་ཅིག་བཙན་པོའི་གནས་སྐབས་དུ་བ་ལ་ཡི་བོད་དང་རྒྱ་ནག་བར་འབྲེལ་བ་ཟབ་པོ་ཡོད་པ་ཅིག་སྒྲུབ་ཡག་གི་ཆེད་དུ། ཡང་དུས་ཚོད་དེའི་ནང་ལོགས་བ་ཡི་རྒྱ་ནག་གི་ཆབ་སྲིད་སྨྲ་བ་རེ་ཟུང་ཅིག་གིས། ཅིག་བཙན་པོའི་གནས་སྐབས་བ་ཡི་བཙན་པོའི་དུས་མཇུག་ཏུ་བ་ལ་ཡི་བོད་དེ་རྒྱ་ནག་གི་དང་འབྲེལ་བ་ཡོད་པ་དང་རྒྱ་ནག་དང་གཅིག་ཆགས་བསྡད་ཡོད་པའི་བཟོ་ལྟ་འདྲ་བོ་བཤད་མཁན་དེ་འདྲ་རེ་ཟུང་ཅིག་ཡོད་རེད། བྱུང་བ་རེད། དེའི་རྩ་བའི་ཆ་ནས་རྒྱ་ནག་རང་གི་ལོ་རྒྱུས་བཤད་མཁན་དང་རྒྱ་ནག་རང་ང་ཡོད་མཁན་གྱི་ལོ་རྒྱུས། རྒྱ་ནག་གི་ཡོངས་གྲགས་པར་སྐྲུན་བྱས་བཞག་དང་རྒྱ་ནག་གི་ལོ་རྒྱུས་དང་འབྲེལ་བའི་མཁས་པ་རྣམས་ཀྱི་རྩོམ་ཡིག་གང་གི་སྒང་ང་ཡི་དེ་ཁས་ལེན་མཁན་ཡོད་མ་རེད། དེ་ཁས་ལེན་མཁན་ཡོད་མ་རེད། མེད་ཡ་ཡིན་པ་སོང་ཙང་བོད་བཙན་པོའི་དུས་སྐབས་ལ། ད་ལྟ་ཨ་ནི་ག་རེ་བོད་རང་བཙན་རེད་པས་མ་རེད་ཟེར་དོགས་སློང་བྱེད་མཁན་ཡོད་མ་རེད། འོ་ངས་བཤད་དགོས་ཡ་དེ་འདི་རེད། ཆབ་སྲིད་པས་ཆབ་སྲིད་ཀྱི་དགོས་མཁོ་དང་འབྲེལ་གྱི་ལོ་རྒྱུས་དངོས་ལ་ཨ་ནི་ག་རེ་རེད་ཟེར་ན་ཆབ་སྲིད་ཀྱི་གོ་བ་བླངས་ཀྱི་འགྲེལ་བརྗོད་བྱེད་སྟངས་ཅིག་འཛམ་བུའི་གླིང་འདིའི་སྒང་ཡོང་བསྡད་ཡོད་རེད། རྒྱ་ནག་གི་ཡི་ད་ག་རང་རེད། ལོ་རྒྱུས་ཆབ་སྲིད་ཀྱི་སྒྲོམ་གཞི་ནང་བཅུག་བྱས། ཆབ་སྲིད་ཀྱི་སྒྲོམ་གཞི་ཆབ་སྲིད་ཀྱི་དགོས་མཁོ་སྐབས་བབ་ཆབ་སྲིད་ཀྱི་དགོས་མཁོ་བ་བརྟེན་བྱས་ལོ་རྒྱུས་དངོས་ལ་འགྲེལ་བརྗོད་བྱས་བཞག་དེ་འདྲ་ཡོང་གི་ཡོད་རེད། དེ་ལོ་རྒྱུས་མ་རེད། དེ་ཆབ་སྲིད་རེད། ཆབ་སྲིད་དང་འབྲེལ་བའི་ལོ་རྒྱུས་ཅིག་བཤད་གི་ཡོད་རེད། སྤྱིར་བཏང་ལོ་རྒྱུས་ཟེར་མཁན་དེ་ལོ་རྒྱུས་སྨྲ་བ་གཅིག་གིས་བཤད་དགོས་གི་རེད་མ་གཏོགས། ཆབ་སྲིད་སྨྲ་བ་གཅིག་གིས་ལོ་རྒྱུས་ཟེར་བ་དེ་ལོ་རྒྱུས་གཙང་མ་གཅིག་བཤད་ཐུབ་གི་མ་རེད། ལྟ་བ་སྒང་ནས་བཤད་ཐུབ་གི་ཡོད་མ་རེད། བྱེད་དུས་གང་ང་དང་པོ་དེ་ངས་དང་པོ་དེ་འདི་ངོ་སྤྲོད་བྱ་གི་འདོད་པ་བྱས་སོང་། ཆབ་སྲིད་སྨྲ་བ་ཟེར་བ་དེ་ག་དུས་ཡིན་པ་ཡིན་ན་ཡང་ ག་རེ་ལྟ་གི་རེད་ཟེར་དུས་གང་ཁོ་རང་ཕུགས་འདུན་ཅིག་ཡོད་རེད། ཕུགས་འདུན་དེ་མ་འོངས་པ་གི་སྒང་ཡོད་རེད། ད་ལྟ་བ་གི་གནད་དོན་དེ་མ་འོངས་པའི་སྤྱི་ཚོགས་ཀྱི་ནང་གནད་དོན་དེ་མེད་པ་བཟོ་ཡ་གི་ཆེད་དུ་འདས་པའི་ལོ་རྒྱུས་དེ་མ་འོངས་པ་གི་ཕུགས་འདུན་ན་བསྲེས་རྗེས་མ་འོངས་པ་ཡར་འཐེན་རྗེས་འདས་པའི་གནས་ག་རེ་སྤྱི་ཚོགས་ཅིག་བསྐྲུན་བྱ་གི་རེད། དེ་ཆབ་སྲིད་ཀྱི་འགྲོ་སྟངས་རེད། ཆབ་སྲིད་ཀྱི་བསམ་བློ་བཏང་སྟངས་རེད། ཆབ་སྲིད་ཀྱི་ལྟ་བ་འཁྱེར་སྟངས་ཅིག་རེད། ད་ལྟའི་གནས་སྟངས་དེ་མ་འོངས་པའི་ཕུགས་འདུན་གྱི་བསམ་བློ་དང་བསྲེས། དེ་ཡང་བསྐྱར་དེ་གི་ཨ་ནི་ག་རེ་རེད། རྣམ་འགྱུར་དེ་འདས་པའི་ལོ་རྒྱུས་ཀྱི་སྒང་ཕར་འཁྱེར་འགྲོ་ཡ་དེ། དེ་ཆབ་སྲིད་པའི་བསམ་བློ་འཁྱེར་སྟངས་དང་ཆབ་སྲིད་པའི་ཁོ་རང་གི་རིག་པའི་གཞུང་ལུགས་ཁོ་རང་གི་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འདི་ལྟ་བ་གི་བཟོ་ལྟ་འདྲ་བོ་ཞིག་རེད། དེ་འདྲ་ཡིན་པ་སོང་ཙང་ཆབ་སྲིད་པའི་ལོ་རྒྱུས་ཡང་དག་པ་ཟིག་བཤད་ཐུབ་ཀྱི་མ་རེད་ཟེར། འོ་དེ་བཤད་ཀྱི་ཡོད་རེད། ལོ་རྒྱུས་དེ་ལོ་རྒྱུས་སྨྲ་བ་གིས་བཤད་ན་མ་གཏོགས་ལོ་རྒྱུས་དེ་ལོ་རྒྱུས་ཡང་དག་པ་ཟིག་ཆགས་ཀྱི་མ་རེད་ཟེར་བ་གི་རྒྱུ་མཚན་དེ་ད་ག་རང་རེད། ལོ་རྒྱུས་སྨྲ་བ་གིས་ལོ་རྒྱུས་ལ་བལྟས་པའི་གནས་སྐབས་ལ། དུས་འདས་པ་གི་སྤྱི་ཚོགས་ཀྱི་རྣམ་འགྱུར་དེ་ག་རེ་རེད། བསམ་བློ་ག་རེ་རེད། དེ་ད་རང་ཨ་ནི་ག་རེ་རེད་ཟེར་ན་རང་གི་བསམ་གཞིག་དང་བསྲེས་ཀྱི་འདས་པ་གི་རྣམ་འགྱུར་དེ་བསྐྱར་བཞེངས་བྱེད་ཀྱི་ཡོད་རེད་མ་གཏོགས་དེ་མ་འོངས་པའི་ཕུགས་འདུན་དང་བསྲེས་ཀྱི་བཟོ་བཅོས་རྒྱག་གི་ཡོད་མ་རེད། མེད་ཡ་ཡིན་པ་སོང་ཙང་ལོ་རྒྱུས་སྨྲ་བའི་ལོ་རྒྱུས་བཤད་ཡ་ཡིན་ན་ལོ་རྒྱུས་ཀྱི་དོན་དངོས་དེ་གསལ་འདོན་བྱེད་ཐུབ་ཀྱི་རེད། གཙང་མ་བཟོ་ཐུབ་ཀྱི་རེད་བཤད་དགོས་ཡ་གི་རྒྱུ་མཚན་དེ་དེ་རེད། ཡིན་པ་ཡིན་ན་ཡང་ལོ་རྒྱུས་སྨྲ་བ་ཟེར་མཁན་དེ་ཡང་ལོ་རྒྱུས་ཀྱི་དོན་དངོས་གསལ་འདོན་བྱེད་པའི་གནས་སྐབས་ནོར་འཁྲུལ་མེད་ཡ་གཅིག་གསལ་འདོན་བྱེད་ཡོང་ཐུབ་ཀྱི་ཡོད་རེད་པས་ཟེར་དུས་གང་དེ་ཡོང་མ་ཐུབ་པ་མང་པོ་ཅིག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་ལོ་རྒྱུས་སྨྲ་བ་ཟེར་མཁན་དེ་སྤྱི་ཚོགས་གཅིག་གི་ནང་ལོགས་ལ་ཡོད་རེད། དུས་སྐབས་གཅིག་གི་ནང་ལོགས་ལ་ཡོད་རེད། སྤྱི་ཚོགས་གཅིག་གི་ནང་ལོགས་ལ་ཡོད་རེད། དུས་སྐབས་གཅིག་གི་ནང་ལོགས་ལ་ཡོད་རེད། ལོ་རྒྱུས་སྨྲ་བའི་བསམ་བློ་དེ་ཡང་དུས་སྐབས་གཅིག་དང་སྤྱི་ཚོགས་གཅིག་གི་བསྐྲུན་བྱ་གི་བསམ་བློ་གཅིག་རེད། ལོ་རྒྱུས་སྨྲ་བའི་ལོ་རྒྱུས་གོ་བ་ལེན་ཡ་དེ། ལོ་རྒྱུས་སྨྲ་བའི་བསམ་བློ་དེ་གི་ལོ་རྒྱུས་ལ་གོ་བ་ལེན་དགོས་ཀྱི་ཡོད་རེད་པ། བྱས་ཙང་ལོ་རྒྱུས་སྨྲ་བ་ཁོ་རང་ཡི་དུས་སྐབས་གཅིག་གི་ནང་ཡོད་རེད། སྤྱི་ཚོགས་གཅིག་གི་ནང་ལ་ཡོད་རེད། ལོ་རྒྱུས་སྨྲ་བའི་བསམ་བློ་བ་དུས་སྐབས་དེ་དང་སྤྱི་ཚོགས་དེ་གི་བསམ་བློ་གི་ཤུགས་རྐྱེན་གཅིག་གི་འོག་ནས་ཁྱོང་བསྡད་ཡོད་ཡིན་པ་སོང་ཙང་ལོ་རྒྱུས་སྨྲ་བའི་བཤད་བྱ་བའི་ལོ་རྒྱུས་དེ་ལ་ཡང་དུས་སྐབས་ཀྱི་ཤུགས་རྐྱེན་ཡོད་རེད། སྤྱི་ཚོགས་ཀྱི་ཤུགས་རྐྱེན་ཡོད་རེད་ཟེར་ཏེ། འོ་ད་འདི་འདི་འདྲ་བྱས་གོ་བརྡ་འཕྲོད་དགོས་ཀྱི་ཡོད་རེད། འོ་དེ་འདྲ་བྱས་ཡོང་བའི་གནས་སྐབས་ལ་ད་བཤད་མཁན་ང་རང་ཆ་མཚོན་པ་ཡིན་པ་ཡིན་ན་ཡང་དུས་སྐབས་གཅིག་གི་ནང་ལོགས་པ་སྤྱི་ཚོགས་གཅིག་གི་ནང་ལོགས་ནས་བསྐྲུན་བྱ་གི་མི་གཅིག་རེད་པ། དཔེར་ན་བཙན་བྱོལ་ལ་སླེབས། བོད་ནས་འཚར་ལོངས་བྱུང་། བཙན་བྱོལ་ལ་སླེབས། བཙན་བྱོལ་གྱི་ནང་ལོགས་ནས་ད་ལོ་ངོ་30་ལྷག་བསྡད་ཀྱི་འདི་གི་སྤྱི་ཚོགས་ཀྱི་བསམ་བློ་གི་བསྐྲུན་བྱ་གི་ཤུགས་རྐྱེན་ཅིག་ཡོད་པ་ཡིན་པ་སོང་ཙང་གོ་བ་ལེན་པའི་གནས་སྐབས་ངའི་ལོ་རྒྱུས་གོ་བ་བླངས་པའི་གནས་སྐབས་གོ་བ་ལེན་མཁན་གྱི་བསམ་གཞིག་དེ་འདི་འདྲའི་སྤྱི་ཚོགས་ཅིག་དང་འདི་འདྲའི་བསྐྲུན་བྱ་ཡོད་པ་ཡིན་པ་སོང་ཙང་འདིའི་ཆ་དེ་ནས་ཡང་ཞན་ཆ་ཏག་ཏག་ཡོང་ཆོག་གི་རེད། ད་དེ་ལོ་རྒྱུས་སྨྲ་བ་ཆ་ཚང་ཡོང་བསྡད་ཀྱི་ཡོད་རེད། འོ་དེའི་ཆ་ཡོང་བའི་གནས་སྐབས་ལ་ཡང་ང་ཚོས་འདིའི་སྐོར་ཨ་ནི་ག་རེ་རེད་ཟེར་ན་གོ་བ་ལེན་དགོས་ཀྱི་འདུག་ཟེར། འོ་དེ་འདི་འདྲ་ཞིག་ཞུ་ཡ་གཅིག་བྱེད། ཅི་སྟེ་གང་ད་འདི་འདི་འདྲ་བྱེད། འོ་དེ་ནས་ད་ངས། ད་དེ་ནས་ད་བོད་བཙན་པོའི་དུས་སྐབས་ཨ་ནི་ག་རེ་རེད་ཟེར་ན་ད་ང་ཚོ་འདི་བོད་རང་བཙན་ཡིན་པའི་ད་རྒྱབ་ལྗོངས་གསར་བ་དེ། ད་འདིའི་སྐབས་གོ་བ་བླངས་པའི་གནས་སྐབས་ཡང་ང་ཚོའི་ལོ་རྒྱུས་ཀྱི་དུས་ཡུན་ཧྲིལ་བོ་གཅིག་ག་ཕར་ལྟ་དགོས་ཡག་གི་བཟོ་ལྟ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། བྱས་དུས་གང་ད་འདི་ལོ་རྒྱུས་ཀྱི་དུས་ཡུན་ཧྲིལ་བོ་གཅིག་ག་ཕར་ལྟ་དགོས་ཡག་གི་བཟོ་ལྟ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་དུས་གང་བོད་བཙན་པོའི་དུས་སྐབས་ཟེར་ལབ་ཡོང་བའི་གནས་སྐབས་ལ། གཉའ་ཁྲི་བཙན་པོ་གི་སྐབས་ནས་བཟུང་སྟེ། ཁྲི་དར་མ་ཨུ་དུམ་བརྟན་བར་གྱི་དུས་ཡུན་ཧྲིལ་བོ་ལ་གོ་འགྲོ་གི་ཡོད་རེད། གཉའ་ཁྲི་བཙན་པོ་གི་ཨ་ནི་ག་རེ་བོད་ཀྱི་སྲིད་དབང་གི་འགན་བླངས་པ་ནས་ཁྲི་དར་མ་ཨུ་དུམ་བརྟན་འདས་གྲོངས་ལ་ཕྱིན་པའི་བར་དེ། ད་བོད་སིལ་བུར་མ་འཐོར་གི་བར་དུ་བ་ལ་ ཨ་ནི་ག་རེ་རེད་ཟེར་དུས་གང་ད་བཙན་པོའི་དུས་སྐབས་ལབ་གི་རེད་པ། འདི་ཆད་ཡོང་དུས་གང་ཅི་དེ་ད་ཧ་ལམ་ལོ་ངོ་སྟོང་ཕྲག་མ་ཟིན་ཙམ། ལོ་ངོ་སྟོང་ཕྲག་མ་ཟིན་ཙམ་ཞིག་གི་དུས་ཡུན་ཡོད་ཡིན་པ་རེད། ལོ་ངོ་སྟོང་ཕྲག་མ་ཟིན་ཙམ་ཞིག་གི་དུས་ཡུན་ཡོད་ཡིན་པ་སོང་ཙང་དུས་ཡུན་འདིའི་ནང་ལོགས་ད་འགྱུར་བ་འདྲ་མི་འདྲ་མང་པོ་ཅིག་ཕྱིན་བསྡད་ཡོད་ཡིན་པ་རེད། ཅི་སྟེ། དུས་ཡུན་དེའི་ནང་ལོགས་ཀྱི་གནས་ཚད་དེ་ཡང་ང་ཚོས་ཡང་ནི་ག་རེ་ཕྱོགས་བསྡོམས་བྱས་ཅིག་ལྟ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་བྱས་ཡ་ཡིན་པ་ཡིན་ན་གཉའ་ཁྲི་བཙན་པོ་ནས་བརྩིས་རྗེས་སྟག་རི་གཉན་གཟིགས་ཀྱི་ཕར་བར་ཡར་ཀླུང་བཙན་པོ་ཚང་ཟེར། ཡར་ཀླུང་ཁོག་གི་ནི་ག་རེ་བོད་ཀྱི་བཙན་པོ་རེད། སྟག་རི་གཉན་གཟིགས་གནམ་རི་སྲོང་བཙན། སྟག་རི་གཉན་གཟིགས་ནས་ད་གནམ་རི་སྲོང་བཙན། ད་འདིའི་བར་དུ་བ་ལ་ག་རེ་བྱུང་བ་རེད་ཟེར་དུས་གང་། ཡར་ཀླུང་བཙན་པོ་ཚང་གི་བོད་རྒྱ་སྐྱེད་བྱེད་ཡ་གི་དུས་སྐབས་དེ་རེད། རྒྱ་སྐྱེད་བྱེད་མཁན་དེ་གནམ་རི་སྲོང་བཙན་དང་སྲོང་བཙན་སྒམ་པོ་གཉིས་རེད། གནམ་རི་སྲོང་བཙན་གྱིས་དབུས་གཙང་རུ་བཞི་ཡོངས་རྫོགས་ཟླ་གཅིག་ལ་བསྒྲིལ་རྗེས་སྲིད་དབང་བཙུགས་རྗེས། རྒྱལ་ས་དེ་དེ་རིང་སང་ཉིན་ད་དབུ་རུ་གི་ངོས་ལ་ཕར་སྤོར་བ་ཡིན་པ་བྱས། སྲོང་བཙན་སྒམ་པོ་གིས་ཨ་ནི་ག་རེ་རིགས་རྒྱུད་རྐྱང་པའི་ས་ཁོངས་ཞང་ཞུང་སུམ་པ་མི་ཉག་ཨ་ཞ་ལ་སོགས་པའི་ཨ་ནི་ག་རེ་རྒྱལ་ཕྲན་ཡོངས་སུ་རྫོགས་པ་མངའ་ཁོངས་བཅུག་རྗེས་བོད་ཆེན་པོ་ཟེར་བ་འདི་གི་སྲིད་དབང་བཙུགས་བཞག་ཡིན་པ་རེད། དེའི་ཆད་ཡོང་བའི་གནས་སྐབས་ལ། ད་ལྟ་ང་ཚོ་བོད་ད་ལྟ་ནི་ག་རེ་རེད་ཟེར་ན་ད་བོད་བཙན་པོའི་གནས་སྐབས་ཀྱི་རང་བཙན་ཡིན་མིན་གྱི་རྒྱབ་ལྗོངས་ཟེར་ཡོང་དུས་གང་བཙན་པོ་སྲོང་བཙན་སྒམ་པོ་གིས་བཙུགས་བཞག་པའི་སྲིད་དབང་འདི་དང་ཁ་ཐུག་འབྲེལ་བ་ཆགས་བསྡད་ཡོད་ཡིན་པ་བཞིན། བཙན་པོ་སྲོང་བཙན་སྒམ་པོ་གི་སྐབས་བཙུགས་བཞག་པའི་སྲིད་དབང་འདི། དེ་ནས་མཐའ་མ་དེ་ཁྲི་དར་མ་ཨུ་དུམ་བརྟན་གྱི་དུས་ཡུན་དེའི་བར་བོད་ཆེན་པོ་ལ་དབང་སྒྱུར་བྱེད་མཁན་གྱི་ད་བཙན་པོ་དེ་ཚོ་རེད་བ། ད་འདིའི་གནས་སྐབས་ལ་ཨ་ནི་ག་རེ་བོད་རང་བཙན་གྱི་སྒང་ང་འགྲེལ་བརྗོད་ཕྱིན་ཅི་ལོག་པ་ཅིག་ཡོང་ན་འདིའི་སྐབས་ཡོང་དགོས་ཡག་གི་བཟོ་ལྟ་འདྲ་བོ་ཅིག་རེད། ག་རེ་རེད་ཟེར་དུས་གང་ང་མཐའ་མཚམས་ཡོད་མཁན་ད་དཔེར་ན། ཤར་ཕྱོགས་ཡིན་པ་ཡིན་ན་རྒྱ་ནག་གི་ནི་ག་རེ་མཐའ་མཚམས་བར་དུ་ཆ་ཚང་གཅིག་གྱུར་བཟོས་བཞག་རེད་པ། ཆ་ཚང་གཅིག་གྱུར་བཟོས་བཞག་རེད་པ། ནུབ་ནས་རྒྱ་གར་བལ་ཡུལ་ད་ག་ནང་བཞིན་ནི་ག་རེ་རེད་ཟེར་ན། ད་འདིའི་མཐའ་མཚམས་དེ་ཨ་རབ་ཀྱི་ས་མཚམས་ཁ་ཆེ་ཡུལ་གྲུ་བར་དུ། འོ་ད་འདི་འདྲ་ཅིག་མཐའ་བཞི་རྒྱ་སྐྱེད་ལ་བཏང་བཞག་ཡོད་ཡིན་པ་སོང་ཙང་། ད་དུས་སྐབས་འདི་ལོ་རྒྱུས་ཀྱི་སྒང་ནས་ལྟ་སྟངས་མ་འདྲ་བ་ཡོང་དགོས་ཀྱི་ན་འདིའི་སྐབས་ཡོང་དགོས་ཀྱི་རེད། འདི་སྔོན་ན་ཡོང་ཤེས་ཀྱི་མ་རེད། འོ་དེ་གཅིག་བྱས། འོ་དེ་བྱས། ཅི་དེ་གང་ད་ང་ཚོ་ད་ལྟ་འདི་ནས་བཙན་པོ་སྲོང་བཙན་སྒམ་པོ་གི་སྔོན་ན་ཡོད་མ་རེད། བཙན་པོ་སྲོང་བཙན་སྒམ་པོ་གི་སྔོན་ལ་ད་སྟག་རི་གཉན་གནམ་རི་སྲོང་བཙན་གི་སྐབས་ཡིན་པ་ཡིན་ན་དབུས་གཙང་རུ་བཞི་ཟླ་གཅིག་ལ་བསྒྲིལ་བཞག་རེད། དབུས་གཙང་རུ་བཞི་ཟླ་གཅིག་ལ་བསྒྲིལ་བཞག་རེད་དེ། སྟོད་ན་ཞང་ཞུང་ཡོད་རེད། ཕར་ལ་ཨ་ནི་ག་རེ་རེད་ཟེར་ན་ཨ་ཞ་ཡོད་རེད། ཕར་ལ་སུམ་པ་ཡོད་རེད། སྨད་ན་ཨ་ནི་ག་རེ་མི་ཉག་དང་ཨ་ཞ་ཡོད་རེད། འདི་འདྲ་ཡིན་དུས་སྒང་ལ་བཙན་པོའི་རྒྱལ་ཁབ་ཀྱི་མཐའ་དེ་ང་རང་ཚོ་མི་རིགས་གཅིག་པ་ཡིན་མཁན་གྱི་རྒྱལ་ཕྲན་འདི་ཚོ་གི་ཨ་ནི་ག་རེ་ཟིན་བསྡད་ཡོད་ཡིན་པ་སོང་ཙང་། འདིའི་སྐབས་རྩ་བའི་གཞི་རྩའི་སྒྲོམ་གཞི་གི་སྒང་ལྟ་ཡིན་ན་བོད་འདི་རྒྱལ་ཕྲན་མང་པོ་ཅིག་ཡོད་པའི་དུས་སྐབས་རེད། བོད་འདི་རྒྱལ་ཕྲན་མང་པོ་ཅིག་ཡོད་ཡིན་པ་བྱས། དེ་ནས་རིམ་པས་རིམ་པས་ཨ་ནི་ག་རེ་བཙན་པོ་ཚང་གི་བོད་གཅིག་གྱུར་བཟོས་རྗེས་བོད་རྒྱ་སྐྱེད་བཏང་རྗེས་འགྲོ་གི་ཡོད་པའི་དུས་སྐབས་གཅིག་བྱས། བོད་གཅིག་གྱུར་དང་བོད་རྒྱ་སྐྱེད་བཏང་རྗེས་འགྲོ་གི་ཡོད་པའི་དུས་སྐབས་ཡིན་དུས་སྒང་ལ། ད་དེ་སྤྱི་ཚོགས་འཕེལ་རིམ་ཅིག་རེད་པ། སྤྱིར་བཏང་ལུང་པ་ཆ་ཚང་ད་ག་རང་རེད། ལུང་པ་ཆ་ཚང་ད་ག་རང་རེད། ལུང་པ་ཆ་ཚང་ནི་ག་རེ་རེད་ཟེར་ན། དང་པོ་ཉིད་ནས་ལུང་པ་དེ་གྲུབ་ཡོང་དུས་སྒང་རྒྱལ་ཁབ་གཅིག་གི་ཆགས་བསྡད་མཁན་གཅིག་ཡོད་མ་རེད། རྒྱ་ནག་ཡིན་པ་ཡིན་ན་ཡང་ དུམ་བུ་མང་པོ་ཅིག་འཐོར་རྗེས་ད་ཡོད་རེད། ཁོ་ཚོ་ཨ་ནི་ག་རེ་རེད་ཟེར་ན། ངོ་མ་ལོ་རྒྱུས་ཀྱི་ནང་ལོགས་ཕར་བལྟས་ཡ་ཡིན་ན། རྒྱ་ནག་གི་ད་ཧྭ་ཤ་ས་ཁུལ་ཟེར་བ་དེ་རྒྱ་ནག་དབུས་རྒྱུད་དེ་ཚོ་རྒྱལ་ཁབ་བདུན་ཆགས་པའི་གནས་སྐབས། ཨ་ནི་ག་རེ་རེད་ཟེར་ན། རྒྱལ་ཁབ་12་13་ཆགས་པའི་གནས་སྐབས་ལ་སོགས་པ་མང་པོ་ཅིག་ཡོད་རེད། དེ་ནས་རིམ་པས་རིམ་པས་དབང་སྒྱུར་བྱས་རྗེས། རིམ་པས་རིམ་པས་རྒྱ་སྐྱེད་བཏང་རྗེས་གཅིག་ག་ཕར་ཆགས་འགྲོ་མཁན། རྒྱ་ནག་ཡིན་པ་ཡིན་ན་ཡང་དང་པོ་དེ་ལ་རྒྱ་ནག་གཅིག་བཟོ་མཁན་དེ་ཧ་ལམ་ཨ་ནི་ག་རེ་ཆིན་རྒྱལ་རབས་ཟེར་གི། ད་ང་ཚོ་རྒྱ་གར་ཆོས་རྒྱལ་ཨ་ཤོ་ཀ་དང་ཧ་ལམ་དུས་ཚོད་གཅིག་པ་འདྲ་བོ་ཅིག་འདིའི་སྟེང་གི་བ་ཨ་ནི་ག་རེ་རྒྱ་ནག་ཡོངས་རྫོགས་དེ་གཅིག་བཟོས་བྱས་ཡོང་བ་རེད་པ། དབུས་རྒྱུད་ས་ཁུལ་གི་རྒྱ་ནག་ཡོངས་རྫོགས་དེ་གཅིག་བཟོས་ཡོང་བ། ད་དེ། རྒྱ་ནག་ལྕགས་རི་རིང་མོ་བསླངས་མཁན་གྱི་རྒྱལ་པོ་དེ་རེད། རྒྱ་གར་ཆ་མཚོན་པ་ཡིན་པ་ཡིན་ན་ཡང་། སྐྱེས་པའི་ལྗོངས་ཆེན་མོ་16་ཟེར། ང་ཚོའི་ལོ་རྒྱུས་ད་ལྟ་ང་ཚོའི་མདོ་དེ་ཚོ་ནང་ལོགས་མཇལ་ཡ་ཡོད་རེད་པ། སྐྱེས་པའི་ལྗོངས་ཆེན་མོ་16་ཟེར་དེ་གང་རྒྱ་གར་དབུས་ཀྱི་ས་ཁུལ་ཟེར་དགོས་ཀྱི་རེད་པས། ད་འདི་ཚོ་ཡི་རྒྱལ་ཕྲན་16་ཆགས་པའི་གནས་སྐབས། ད་རིམ་པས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 ་ཨ་ནི་ག་རེ་རེད་ཟེར་ན། རྒྱལ་པོ་ཨ་ཤོ་ཀ་གིས་ཨ་ནི་ག་རེ་རེད། གཅིག་ག་ཕར་བཟོས། རྒྱ་གར་རྒྱལ་ཁབ་ཆེན་པོ་འདི་གཅིག་ག་ཕར་བཟོས། ཡང་དེ་ནས་རིམ་པས་ཨ་ནི་ག་རེ་རེད་ཟེར་ན། འཐོར་ཞིག་ག་ཕྱིན། ཡང་གཅིག་གྱུར་ཆགས། ད་དེ་འདྲའི་ཨ་ནི་ག་རེ་འཕེལ་རིམ་མང་པོ་ཅིག་ཡོང་གི་ཡོད་རེད་པ། བྱས་ཙང་འདི་ལོ་རྒྱུས་ཀྱི་འཕེལ་རིམ་གྱི་བཟོ་ལྟ་འདྲ་བོ་ཅིག་རེད། བོད་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་། འདི་འདྲའི་ཨ་ནི་ག་རེ་རེད་ཟེར་ན། ལོ་རྒྱུས་ཀྱི་གནས་ཚུལ་ལ་བལྟས་ཡོང་དུས་སྒང་ལ་འཕེལ་རིམ་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་གཉའ་ཁྲི་བཙན་པོ་ནས་ད་ལྟ་ཨ་ནི་ག་རེ་རེད་ཟེར་ན། ད་མར་བརྩིས་ཡོང་བའི་གནས་སྐབས་སྟག་རི་གཉན་གཟིགས་བར་ཡུལ་ལུང་ཞིག་གི་རྒྱལ་པོ་ཅིག་བསྡད་ཡིན་པ་ཅིག་སྟག་རི་གཉན་གཟིགས་ཀྱིས་ཕྱི་ནས་རྒྱ་སྐྱེད་བཏང་བ་གི་བསམ་བློ་དེ་ཁོ་གནམ་རི་སྲོང་བཙན་གྱི་ལག་ལེན་བསྟར། གནམ་རི་སྲོང་བཙན་གྱི་ལས་ཀ་དེ་བཙན་པོ་སྲོང་བཙན་སྒམ་པོ་གིས་མཇུག་སྒྲིལ་བྱས་མཇུག་སྐྱེལ་བྱས་ཡོང་བའི་གནས་སྐབས་ལ། བྱས་ཙང་བོད་ཆེན་པོ་ཟེར་གི་ད་ལྟ་བོད་བཙན་པོའི་རྒྱལ་ཁབ་ཟེར་གི་བོད་ཆེན་པོ་ཟེར། བོད་བཙན་རྒྱལ་རྒྱལ་ཁབ་ཆེན་པོ་ཟེར་གི་ད་ཐ་སྙད་དེ་འདི་འདྲ་བྱས་ཐོགས་ཕྱིན་པ་རེད། འོ་དེ་ཆད་ཡོང་བའི་གནས་སྐབས་ལ། ད་ལྟའི་རྒྱབ་ལྗོངས་དེ་སྤྱི་ཚོགས་ཀྱི་འཕེལ་རིམ། ལོ་རྒྱུས་ཀྱི་འཕེལ་རིམ་གྱི་ཆ་ནས་ཡང་འདི་འདྲ་ཅིག་དགོངས་པ་བཞེས་ཡ་ཡིན་པ་ཡིན་ན་གོ་བ་ལེན་ཡ་ཅིག་ཡོད་རེད། འོ་དེ་འདི་འདྲ་ཞུ་ཡ་ཅིག་བྱས། ད་ད་ག་ནང་བཞིན་རེད། ད་ལྟ་ང་ཚོས་བཤད་བསྡད་ཡ་གི་ལོ་རྒྱུས་དེ། གཉའ་ཁྲི་བཙན་པོ་ནས་སྲོང་བཙན་སྒམ་པོ་གི་བར་གྱི་ལོ་རྒྱུས་ཀྱི་ཁྲོད་ནས་མང་པོ་ཟིག་ཆད་བསྡད་ཡོད་རེད། སྲོང་བཙན་སྒམ་པོ་གི་རྗེས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ད་ལྟ་ང་ཚོའི་བོད་ཟེར་གི་ལོ་རྒྱུས་ད་ཧ་ལམ་ཆ་ཚང་ང་འདྲ་བོ་ཟིག་ཆགས་བསྡད་ཡོད་རེད། སྲོང་བཙན་སྒམ་པོ་གི་སྔོན་ལ་ཆ་མཚོན་པ་ཡིན་པ་ཡིན་ན། ཞང་ཞུང་བ་རྒྱལ་ཕྲན་མང་པོ་ཞེ་པོ་ཅིག་རྒྱལ་པོ་མང་པོ་ཞེ་པོ་ཅིག་འཁྱོངས་ཡོད་རེད། ཞང་ཞུང་ཁོ་རང་ཡི་རྒྱལ་ཕྲན་མང་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་དེ་ལོ་རྒྱུས་དེ་གསལ་ཁ་དོད་པོ་ཅིག་དང་གོང་འགྲིག་པོ་ཅིག་འཐུས་སྒོ་ཚང་བ་ཅིག་ད་ལྟ་ང་ཚོ་ལྟ་ཡ་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ད་བོན་པོ་གི་གཞུང་ལུགས་ཀྱི་ནང་ལོགས་མང་པོ་ཅིག་གསལ་བསྡད་ཀྱི་ཡོད་རེད་དེ། ལོ་རྒྱུས་སྨྲ་བས་ལོ་རྒྱུས་ཀྱི་གོང་འོག་བསྒྲིགས་བྱས་ཆ་ཚང་བ་ཅིག་དང་ཞིབ་ཚགས་པོ་ཅིག་ད་ལྟ་ཡིད་འཁྱོངས་ཐུབ་ཡོད་མ་རེད། འདི་གནད་དོན་གཅིག་རེད། དེ་ནས་སུམ་པ་ཆ་མཚོན་པ་ཡིན་པ་ཡིན་ན་ཡང་སུམ་པ་རྒྱལ་པོ་གཅིག་ཡོད་པ་དང་རྒྱལ་ས་ག་བ་ཡོད་པ་ཙམ་ཅིག་ས་ཁོངས་ཙམ་ཅིག་ང་ཚོས་ཧ་གོ་གི་ཡོད་རེད་དེ། སུམ་པ་དེ་རྒྱལ་ཁབ་གཅིག་རེད་པས། རྒྱལ་ཁབ་ཁ་ཤས་སུ་འདུག་ཡང་ཧ་གོ་ཐུབ་ཀྱི་ཡོད་མ་རེད། རྒྱལ་པོ་ག་ཙམ་འཁྱོངས་མིན་རྩ་བ་ཉིད་ནས་ཧ་གོ་ཐུབ་ཀྱི་ཡོད་མ་རེད། དེ་གི་ཨ་ནི་ག་རེ་ལམ་ལུགས་སྲོལ་དང་རིག་གཞུང་གི་འཕེལ་རིམ་དང་དེ་ག་དེ་ཆ་ཚང་གི་གང་ཧ་གོ་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། ཨ་ཤ་དང་མེ་ཉག་ཆ་མཚོན་པ་ཡིན་པ་ཡིན་ན་ཡང་ད་ག་རང་རེད། ཨ་ཤ་གི་ས་ཁོངས་དེ་སྔོན་མའི་རྒྱལ་པོ་གཅིག་གི་ས་ཁོངས་ཡིན། རྒྱལ་ཕྲན་མང་པོ་ཅིག་ཡོད། གང་གང་ཧ་གོ་གི་ཡོད་མ་རེད། དེ་ཙམ་དུ་མ་ཟད་ཨ་ཤ་དེ་ཕྱི་ནས་ཡོང་བའི་ཨ་ནི་ག་རེ་ཐུའི་ཧོན་གི་ཨ་ནི་ག་རེ་ལོ་རྒྱུས་དང་བསྲེས་བྱས་ཨ་ཤ་གི་ལོ་རྒྱུས་ཕུང་ཟིན་པ་ཅིག་ཡང་དེ་རིང་སང་ཉིན་ཆགས་འགྲོ་གི། དེ་གཉིས་རྦད་དེ་ལོགས་ལོགས་ཅིག་རེད། གཞོན་ནུ་ཟེར་གི་རྒྱ་ནག་གི་མི་རིགས་གཅིག་གི་འཕེལ་རིམ་དེ་དེ་མང་ཆེ་ཤོས་དེ་རྒྱ་ནག་གི་ཨ་ནི་ག་རེ་རེད། ལོ་རྒྱུས་ཡིག་རིགས་དང་ཕར་བསྟུན་བྱས་དེ་རིང་སང་ཉིན་ཡང་དེ་འཕེལ་རིམ་དེ་ཁྱད་མཚར་ཆགས་འགྲོ་གི། དོན་དངོས་མའི་ཆ་ནས་ ཨ་ཤ་ཟེར་གི་རྒྱལ་ཁབ་ཅིག་ཡོད་པ་དང་ཨ་ཤ་ཟེར་གི་ས་ཁོངས་ཅིག་ཡོད་པ་དེ་ཧ་གོ་ཐུབ་ཀྱི་ཡོད་རེད། དེའི་འཕེལ་རིམ་དེ་གང་ཡང་ཧ་གོ་ཐུབ་ཀྱི་མེད་ཡིན་པ་ཅིག་ད་ག་ནང་བཞིན་མེ་ཉག་ཡི་ད་ག་རང་རེད། མེ་ཉག་རྒྱལ་ཁབ་ཅིག་ཡོད་པ་ཧ་གོ་གི་ཡོད་རེད། རྒྱལ་པོ་ཅིག་ཡོད་པ་ཧ་གོ་གི་ཡོད་རེད་དེ། ཡིན་པ་ཡིན་ན་དེ་གའི་དེ་རྒྱལ་པོ་གཅིག་གི་མངའ་ཁོངས་ཡིན་དང་མིན་དེ་གའི་དེ་གང་ཡང་ཧ་གོ་ཐུབ་ཀྱི་ཡོད་མ་རེད། དེ་རིང་སང་ཉིན་མེ་ཉག་རྒྱལ་ཁབ་ཟེར་ཅིག་ལོ་རྒྱུས་ཟིག་བཤད་བསྡད་ཡ་དེ་བོད་སིལ་བུའི་དུས་སྐབས་ཀྱི་ནང་ལོགས་ཀྱི་མེ་ཉག་གི་ལོ་རྒྱུས་ཅིག་རེད། བཙན་པོ་སྲོང་བཙན་སྒམ་པོ་སྔོན་གྱི་ཨ་ནི་ག་རེ་གདུང་ཞང་མེ་ཉག་པའི་ལོ་རྒྱུས་གང་ཡང་ཧ་གོ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ཅིག་མེ་ཉག་གི་ལོ་རྒྱུས་བྲིས་བསྡད་མཁན་དེ་ཚོ་སིལ་བུའི་སྐབས་ཀྱི་གདུང་ཞང་མེ་ཉག་པའི་ལོ་རྒྱུས་དང་། ཨ་ནི་ག་རེ་སེའུ་རྒྱལ་པོ་ད་ལྟ་ཨ་ནི་ག་རེ་རེད་ཤར་མེ་ཉག་པའི་ལོ་རྒྱུས། དེ་མ་གཏོགས་ཧ་གོ་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་མེ་ཉག་ཟེར་དེ། བྱང་མེ་ཉག་ལྷོ་མེ་ཉག་ཤར་མེ་ཉག་ཟེར་ས་ཁོངས་གསུམ་གྱི་སྒང་ཕར་ཆད་བསྡད་ཡོད་རེད། བྱང་མེ་ཉག་དང་ལྷོ་མེ་ཉག་གི་ས་ཁོངས་ནང་ལོགས་དེ་རིང་སང་ཉིན་བོད་པ་བྱང་མེ་ཉག་གི་ས་ཁོངས་ནང་བོད་པ་རྐང་གཅིག་ཡང་ཡོད་མ་རེད། རིགས་རྒྱུད་ཆ་ཚང་ཆད་ཟིན་པ་རེད། ད་རིགས་རྒྱུད་ཆད་ཡིན་ན་རེད། ངོ་བོ་བཤད་ན་འགྱུར་བྱ་ཡིན་ན་རེད། ས་ཁོངས་འདིའི་ནང་ལོགས་དེ་རིང་སང་ཉིན་གཏན་སྡོད་བྱེད་མཁན་དེ་རྒྱ་ཁ་ཆེ་དང་། རྒྱ་མི་རིགས་སོག་པོ་དེ་སུ་ཡོད། ལྷོ་མེ་ཉག་གི་ནང་ལོགས་ཡི་ད་ག་རང་རེད། ལྷོ་མེ་ཉག་གི་ནང་ལོགས་ཡི་བོད་པ་རེ་ཟུང་ཅིག་ཡོད་ན། རེ་ཟུང་ཅིག་ཡོད་ཆོག་གི་རེད། མ་གཏོགས་རྒྱ་ཁ་ཆེ་རེད། ཧུའེ་ཧུའེ་རེད། རྒྱ་མི་རེད། ད་ད་ལྟ་ང་ཚོའི་མེ་ཉག་ཟེར་དེ་སེའུ་རྒྱལ་པོ་གི་རྒྱུད་པ་ནས་འཁྱོངས་བསྡད་མཁན་གི་སེའུ་རྒྱལ་པོ་གི་ཨ་ནི་ག་རེ་རྒྱལ་གཞིས་བཙུགས་རྗེས་རིམ་པས་འཁྱོངས་བསྡད་ད་དེ་ཉེ་རབས་ཀྱི་མེ་ཉག་ཅིག་རེད། ཤར་མེ་ཉག་ད་ད་ལྟ་དར་རྩེ་མདོ་དང་ད་འདིའི་ཡུལ་ན་ཡོད་བསྡད་མཁན་གི་ད་ལྟ་མེ་ཉག་ཟེར་ལབ་བསྡད་མཁན་དེ་རེད། སྔོན་མ་ང་ཚོའི་ལོ་རྒྱུས་ཡིག་ཚགས་ནང་ལོགས་ཡོད་བསྡད་མཁན་གི་མ་འགྲེང་བུ་མེ་ཉ་ག་ཉག་ཟེར། མེ་ཉག་ཟེར་གི་ས་ཁོངས་འདི་གི་སྒང་གི་ལོ་རྒྱུས་ཀྱི་འཕེལ་རིམ་དེ་ད་ལྟ་ང་ཚོས་གང་ཡང་ཧ་གོ་གི་ཡོད་མ་རེད། གང་ཡང་ཤེས་རྟོགས་ཡོང་གི་ཡོད་མ་རེད། ཤེས་གི་ཡོད་མ་རེད་ལ་དེ་ཤེས་རྟོགས་ཡོང་བ་གི་ཐབས་ཤེས་བཏང་གི་ཡོད་མ་རེད། བྱས་ཙང་ད་ང་ཚོའི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་འབྲེལ་བྱས་གནས་ཚུལ་གྱི་སྒང་བལྟས་བསྡད་ཡ་ཡིན་པ་ཡིན་ན། ང་ཚོ་བོད་ཀྱི་ལོ་རྒྱུས་སྔོག་འདོན་བྱེད་ཡ་མང་པོ་ཞེ་ཅིག་ཡོད་རེད། སྔོག་འདོན་བྱ་དགོས་ཀྱི་ཡོད་རེད། སློབ་སྦྱོང་བྱ་དགོས་ཀྱི་ཡོད་རེད། ད་ལྟ་ང་ཚོས་ཤེས་བསྡད་ཡ་ལས་མ་ཤེས་ཡ་རྦད་དེ་ཨ་ནི་ག་རེ་རེད་ཟེར་ན་མང་པོ་ཞེ་རེད། བྱས་ཙང་འདི་གའི་དེ་ཡང་ང་ཚོས་ཤེས་དགོས་ཡ་དེ་གནད་འགག་ཆེན་པོ་ཞེ་ཅིག་རེད། ད་འདིའི་བར་གྱི་རྒྱབ་ལྗོངས་ཅིག་བལྟས་ཡ་ཡིན་ན་འདི་རེད། ད་འདི་འདྲ་ཅིག་བསམ་བློ་བཏང་ཡོང་བའི་གནས་སྐབས་ལ་ད་ང་ཚོས་ག་རེ་ངོ་སྤྲོད་བྱེད་ཡ་ཡིན་ཟེར་དུས་གང་། དུས་ཚོད་འདིའི་ནང་ལོགས་ལ་བོད་ཀྱི་རྒྱལ་ཕྲན་ཡོངས་སུ་རྫོགས་པ་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་རྐྱང་རྐྱང་རེད། ཕྱིའི་མི་རིགས་ཀྱི་དབང་སྒྱུར་དུས་ཚོད་དེ་ནང་རྩ་བ་ཉིད་ནས་སླེབས་ཡོད་པ་མ་རེད། ས་སྐྱེས་རྡོ་སྐྱེས་ཀྱི་མི་རིགས་དེ་གའི་དེ་གི་རྒྱལ་ཁབ་ཀྱི་ཆེ་ཆུང་འདྲ་མིན་སྣ་ཚོགས་ཅིག་འཁྱོངས་ཡོད་རེད་དེ། ཡིན་པ་ཡིན་ན་ཡང་དུས་ཚོད་དེའི་ནང་ལོགས་དེ་གའི་དེ་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཅིག་རེད།